ལབ་ཡོང་དུས་ད་ལྟའི་གི་གནས་ཚུལ་དེ་གི་ད་ལྟའི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་མཚོན་ཐུབ་རེད། རྒྱ་སྐད་ཤེས་ཀྱི་ཡོད་རེད་དེ་བོད་སྐད་མི་ཤེས་པའི་གནས་སྟངས་ཐབས་སྐྱོ་བོ་དེ་མཚོན་གྱི་ཡོད་རེད། ད་དེ་ང་ཚོ་ལ་ཐ་སྙད་གསར་བ་མང་པོ་ཅིག་བཟོས། ང་ཚོ་ཟ་ཆོག་ཆོག་འཐུང་ཆོག་ཆོག་སྤྲད་ཡོང་དུས་ང་ཚོས་གི་བེད་སྤྱོད་མི་གཏོང་བའི་རྒྱུ་མཚན་ག་རེ་རེད། རེད་བ། ད་ང་ཚོ་ཅིག་ལོ་ལོན་རྒན་གོག་དེ་ཚོ་ཡིན་ན་ཡང་ངའི་ཧྲུའུ་ཅི་དེ་ཅིག་ངའི་ཁ་པར་དེ་充电ཅིག་བྱས་ད་ཟེར་ཡག་གི་དུས་ཚོད་དེ་འདྲ་ཅིག་རེད། ད་ང་ཚོ་བོད་པ་ཟེར་རྒྱུ་འདི་འདི་འདྲའི་གི་གནས་བབ་ཅིག་ལ་འབྱར་ཡག་གི་རྒྱུ་མཚན་ག་རེ་རེད་བསམ་བློ་གཏོང་རྒྱུ་དེ་གལ་ཆེན་པོ་རེད། ད་ལྟ་ང་ཚོས་ཐ་སྙད་གསར་བ་མང་པོ་ཅིག་བེད་སྤྱོད་གཏོང་རོགས་ལབ་ནས་གཏོང་གི་མ་རེད། བོད་པ་གི་རྒྱུ་མཚན་ག་རེ་ཟེར་དུས་ང་ཚོ་བོད་པ་གི་ཀླད་རྩ་ལ་སྐྱོན་རྒྱག་རྒྱུ་རེད། ངས་ད་ནམ་རྒྱུན་སྨྱོན་པ་ལ་དཔེ་བཞག་ཡོད། དཔེ་ཆ་བཞག་ན་སྨྱོན་པ་ཞིག་གི་སྐེ་ལ་གཟི་ཆུ་མའི་སྐུད་པ་ཅིག་བཏགས་བཞག་ན་ཁོས་དྭ་བུ་ཕོག་རེད་པས་ཟེར། ཕོག་མ་རེད། རྒྱུ་མཚན་ག་རེ། ཁོས་རང་ངོས་ཟིན་གི་ཡོད་མ་རེད། ང་འདི་ཡིན་སྙམ་པའི་ང་ཚོ་དབུ་མ་འཇུག་པའི་ནང་ཚད་ཀྱི་ཡོད་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱེད་པ་ཟེར། དང་པོ་རང་ཉིད་ངོ་ཤེས་དགོས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་བོད་པ་འདི་ག་རེ་ཟེར་དུས་ང་ཚོ་བོད་པ་ཡིན་པ་ཤེས་ཀྱི་ཡོད་མ་རེད། ད་བོད་པའི་གི་སྐད་དག་པོ་ཕོག་གི་ཡོད་མ་རེད། ཡི་གེ་དག་པོ་ཕོག་གི་ཡོད་མ་རེད། རིག་གནས་དང་གོམས་སྲོལ་ཆོས་ལུགས་ཡོངས་རྫོགས་པ་བརླག་འགྲོ་གི། རྒྱུ་མཚན་ག་རེ། ང་ཚོ་ངོ་མ་ཤེས་པའི་ཀླད་རྩ་ལ་སྐྱོན་རྒྱག་སྨྱོན་པ་ཆགས་ཡོད་རེད། ད་ད་ལྟའི་གི་གནས་སྐབས་འདི་ང་རང་ཉིད་ཀྱི་བསམ་ཚུལ་བྱས་པ་ཡིན་ན། རང་ངོ་ཟིན་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ང་བོད་པ་ཞིག་ཡིན་སྙམ་པའི་གི་འདུ་ཤེས་དུས་ནམ་ཞིག་ལ་སྐྱེས་ན། དེའི་སྐབས་སུ་ཨོ་འདི་ངའི་སྐད་ཡིན། འདི་ངའི་ཡི་གེ་ཡིན། འདི་ངའི་ཆོས་ལུགས་ཡིན། འདི་ངའི་རིག་གནས་ཡིན་སྙམ་པའི་འདུ་ཤེས་ཡོང་གི་རེད། ད་ད་གཟོད་དག་པོ་རྒྱོབ་ཟེར་དགོས་གི་མ་རེད། རྒྱག་འགྲོ་གི་རེད་ཁོ་རང་གི། ཨོ་འདི་ངའི་སྐད་ཡིག་ཡིན། ངས་བེད་སྤྱོད་གཏོང་གི་ཡིན་ཟེར་ཡ། ཁོ་རང་ཉིད་དང་པོ་རང་ངོ་ཟིན་རྒྱུ་དེ་གལ་ཆེན་པོ་རེད་བསམ་གི་འདུག་ང་རང་རང་ཉིད་ཀྱི་བསམ་ཚུལ། དེ་ཡིན་དུས་ད་འདི་ཅིག་མི་རིགས་ཀྱི་འདུ་ཤེས་ཟེར་དགོས་ན་ཀྱང་བདག་གི་འདུ་ཤེས་ཟེར་དགོས་ན་རང་ཉིད་ཀྱི་འདུ་ཤེས་ད་ཧ་ཅང་གལ་ཆེན་པོ་རེད། བཤད་དགོས་རེད། རྒན་ཁོང་ད་ཕལ་ཆེར་ནང་དོན་ཚང་མ་གོ་སོང་རོ། ད་དེ་འདྲ་ཅིག་ཡིན། རེད། ལགས་སོ་ལགས་སོ། ཡ། དེ་ནས་སྤྲོ་པོ་བྱུང་། ཨོ་ཡ། ཨོ་ཡ། སྐུ་ཚེ་ན་དངོས་གནས་དྲང་གནས་ཡག་པོ་བྱུང་སོང་། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ། དེ་ནས་རྗེས་མ་ཡང་མཇལ་ཡོང་རེད་གི། ལགས་སོ། ཨོ་ཡ། སྐུ་ཚེ་རིང་། ལགས་སོ། ཐད་གཏོང་ཐེངས་མ་ཕལ་ཆེར་ཐེངས་མ་ལྔ་དྲུག་སོ་བརྒྱབ་སྟེ། ཐད་གཏོང་སྐོར་རྒྱག་འགྲོ་ད་ཡ། ཁྱེད་རྣམ་པ།